གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕུན་ཚོགས་བདེ་བ་མ་ལུས་འབྱུང་བའི་གནས། ཆོས་རིག་བཟང་པོ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་ད་ལམ་དཀར་ནང་ན་བཞུགས་པའི་ཚོགས་གཙོ་ལོ་གཞོན་གཙོ་བོ་གྱུར་པའི་དེ་ནས་ལོ་རྒྱུས་སྨྲ་བའི་མཁས་པ་འོ་ཆ་ཚང་ལ་དེ་ནས་དེ་རིང་གཟའ་ལྷག་དཀར་གྱི་ཉི་མ་ལ་འཚམས་འདྲི་བཀྲ་ཤིས་འོ་བདེ་ལེགས་དང་ནི་རྣམ་པ་ལྷན་རྒྱས་ཀྱི་ནི་སྐུ་གཟུགས། དེ་ནས་བདེ་བོ་དང་ཐང་པོ་ཡོང་བའི་དེ་ནས་ཐང་པོ་ཡོད་པའི་རེ་བ་དང་དེ་ནས་སྨོན་ལམ་ཞུ་གི་ཡོད་ཟེར་ཡ་དེ། དེ་ནས་ད་ཁ་སང་དེ་རིང་གི་དུས་ཚོད་དེ་ལ་ད་ང་ཚོ་བོད་ཡིན་ན་འགྲིག་གི་རེད། དེ་ནས་རྒྱ་གར་འོ་ཡིན་ན་འགྲིག་གི་རེད། ད་གང་ལྟར་ཅིག་ས་གནས་མང་པོ་ཅིག་ལ་དེ་ནས་ཛ་དྲག་འོ་འདྲ་བོ་ཆགས་བསྡད་ཡོད་དེ་འདྲ་རེད། དེ་ཅི་དེ་ནས་གནས་སྟངས་དེ་དེ་ཙི་ཅིག་སྤྱི་ཚོགས་ཀྱི་གནས་སྟངས་དེ་དེ་ཙི་ཅིག་ག་རེ་ཟེར་བ་རེད་ད་ཅིག་ཇོ་བོ་འདྲ་བོ་ཟེར་བ་ར་འོ་དེ་འདྲ་ཅིག་གི་ད་སྒང་ལ་ཡོད་པ་དེ་འདྲ་རེད། དེ་ཅི་ནས་རྣམ་པ་ལྷན་རྒྱས་ཀྱི་ནི་སོ་སོ་གི་ནི་གཟུགས་པོ་འཕྲོད་བསྟེན་འོ་དེ་ལ་དོ་སྣང་གནང་དགོས་ཡ་དང་དེ་ནི་སོ་སོ་གི་འཕྲོད་ཟས་དང་སྤྱོད་ཟས་འོ་གང་མང་ཅིག་བསྟེན་དགོས་ཡོད་པ་དེ་འོ་རྣམ་པ་ལྷན་རྒྱས་ཀྱི་ཐུགས་འཇགས་གནང་རོགས་གནང་ཞུ་ཡ་དེ་ཡིན། དེ་ནས་ད་ཁ་སང་གང་ལྟར་དེ་ནས་ཅི་ཧྲི་ཧྲན་ཟེར་ཡ་དེའི་སྐོར་ནས་མང་པོ་ཅིག་གསུངས་འདུག་རྣམ་པ་ལྷན་རྒྱས་ཀྱིས། ད་ཅི་ཧྲི་ཧྲན་སྐོར་ནས་དེ་ནས་སྐུ་ཞབས་སངས་རྒྱས་དང་དེ་ནས་ད་དུང་ཁ་ཤས་ཅིག་འདུག་ཁོང་ཚོ་ཁ་ཤས་ཅིག་གསུང་གི་འདུག་བ། དེ་ནས་ཚོགས་གཙོ་ལོ་གཞོན་པ་ཅིག་པར་ཅིག་བཏང་བཞག་འདུག་དེ་ཅི་དེ་དེ་ནས་ད་ཅི་ཧྲི་ཧྲན་ཟེར་ཡ་དེ་ཅི་ཧྲི་ཧྲན་ཤིན་ཟེར་ཡ་དང་ད་ཅི་ཧྲི་ཧྲན་ཟེར་ཡ་དང་། འདིའི་སྐོར་འདི་དེ་ནས་ཀརྨ་མཁའ་འབུམ་ཟེར་ནས་ཤོང་ཧྭ་གི་དེ་ནས་མཁས་པ་ཅིག་ཡོད། ངོ་མ་ཁོ་རང་དེ་ནས་ད་མོའི་སློབ་གྲྭ་ཆེན་མོ་འདི་ཙམ་པ་ན་ཆེད་སྦྱོང་འདྲ་བོ་ལོ་གཅིག་བྱས། དེ་ནས་ད་ཁོ་ཤོང་ཧྭ་རང་ནས་དེ་ནས་ལོ་ལྔ་ཙམ་ལོ་གཅིག་གི་ལ་བྱས། དེ་ནས་རྒྱལ་ཁབ་ཕྱི་ནང་གི་དེ་ནས་ལོ་གཅིག་འཆད་ཁྲིད་འདྲ་བོ་ད་ག་རེ་ཟེར་བ་སློབ་ཁྲིད་འདྲ་བོ་བྱས་ཟེར་བ་ར། དེ་བཞུགས་དེ་ནས་ཟི་ལིང་གི་འདི་མང་ཚོགས་སྒྱུ་རྩལ་དང་མང་ཚོགས་སྒྱུ་རྩལ་ར། འོ་དེ་ནང་ང་ཚོ་ཡང་དེ་ནས་ལོ་30་ཙམ་ཁོ་རང་ཞིབ་འཇུག་བྱས་ཟེར་གི་འདུག་བ། དེ་ནས་ས་གནས་ཨ་མདོ་གི་ས་གནས་ཡོངས་སུ་རྫོགས་པ་ལ་སོང་ཟེར། དེ་ནས་ཁོ་ཨ་མདོ་ལོ་རྒྱུས་ཟེར་དེ་འདྲ་ཅིག་དེ་ནས་འདུག་དེ་ནས་ངས་བོད་ནང་ལ་རེ་བ་མང་པོ་བྱས་ནས་ད་ང་ཚོ་འདི་ནས་ཡང་ལོ་རྒྱུས་ཚོགས་པ་ཅིག་ཡོད། དེ་ཚོ་ལ་ཅིག་ཆེད་དུ་མཁོ་སྤྲོད་ཅིག་གནང་རོགས་གནང་ཟེར་ནས་རེ་སྐུལ་མང་པོ་ཞུས་ཡང་ད་ཁོང་ཚོ་ལ་ལན་མེད་ཟེར་རེད། ད་ཡུལ་བ་དེ་ང་ལ་ཨ་མདོ་གི་ལོ་རྒྱུས་ཟེར་ཡ་དེ་འདྲས་ད་ཅིག་ག་རེ་ཟེར་བ་རེད། ཚན་པ་གཉིས་ཡོད་པ་དེ་འདྲ་ཅིག་བསྐུར་སོང་། དེ་ངས་མགོ་ནས་མཇུག་བར་དུ་ཐེངས་མ་གསུམ་ཙམ་ཉན། དེ་ནང་ལོགས་ན་དེ་ནས་ད་སྟག་ལུང་ཟེར་ཡ་དང་དེ་ནས་ཅི་ཧྲི་ཧྲན་ཟེར་ཡ་དང་གང་ལ་ཡོད་པ་དང་དེ་གསལ་པོ་ཅན་ཁོ་རང་གི་འོ་གསུངས་འདུག་རྣམ་པ་ལྷན་རྒྱས་ཀྱིས་དེ་ཅིག་གསན་ཐུབ་པ་ཡིན་ན། ད་ཁོ་རང་གི་ལོ་ངོ་30་ལྷག་ཅིག་གི་རིང་ང་དེ་ནས་ད་ག་རེ་ཟེར་བ་རྫོང་དང་དེ་ནས་རིམ་པས་ད་ང་ཚོ་ཤང་ཟེར་བ་ར་ཤང་ནས་མར་ད་རིམ་པ་བཞིན་དུ་ཅིག་གྲོང་པ་གྲོང་པ་ཅིག་འོ་དེ་འདྲ་བྱས་ནས་ནས་ཅིག་ཞིབ་འཇུག་ཅིག་ཡོད་ནས་དེ་འདྲ་ཞིབ་འཇུག་དེ་དུས་ཚོད་ཞིབ་ཚགས་པོ་བྱས་ནས་ཁོ་ཅིག་ལོ་རྒྱུས་འདྲ་གསུང་གི་འདུག་དེ་བྱས་ནས་དེ་ཅིག་ཉན་ཐུབ་པ་ན་དེ་ནས་ཨ་མདོ་དང་ས་མཚམས་ཁག་གི་ལོ་རྒྱུས་ད་ཁོ་རང་གི་དེ་ནང་ན་ཅིག་མང་པོ་ཅིག་འདུས་ཡོད་པ་དེ་འདྲ་ཅིག་རེད་ཤག་ཟེར། འོ་དེ་གོང་ནས་ན་དེ་ད་ག་ཟིག་ཅིག་རྣམ་པ་ལྷན་རྒྱས་ཀྱིས་ཅིག་ཡང་ཅིག་གོང་ནས་གསུངས་བཞག་འདུག་དེ་ལ་ཡང་འོ་དེ་འདྲ་ཅིག་འདུག་ཟེར་ནས་ཅིག་བཤད། འོ་ད་དེ་ཡིན། ད་དེ་རིང་ད་ང་རང་གིས་དེ་ནས་ང་ད་འགན་འཁྲི་ཟེར་བ་ལས་འགན་ཟེར་བ་རེད། དེ་ཁ་སང་ངོ་མ་ད་བོད་ཡིག་གི་ལོ་འདི་གནས་ཟེར་བ་ར་ད་ང་ཚོ་གནས་ཆེན་ཁག་དེ་གནས་ཆེན་ཁག་ཟེར་ན་གནས་ཆེ་ཆུང་ཚང་མ་ད་ངོ་སྤྲོད་བྱས་འོ་འདུག་ཟེར་རེད་ཤག་དེ་ཅི་དེ་ད་ཁ་སང་འདི་མ་བྱན་དེ་ར་ན་ད་ཟེར་ན་འགྲིག་གི་རེད། ད་ང་ཚོ་འདི་ཇོ་བོ་འཛམ་གླིང་དཀར་མོ་ཟེར་ན་ར་འགྲིག་གི་རེད། དེ་ནས་སྤྱན་རས་གཟིགས་ཟེར་ན་ར་འགྲིག་གི་རེད། ད་གང་ལྟར་ཨ་ལོ་ཀི་ཤྭ་ར་ཟེར་ན་འགྲིག་གི་རེད། ད་དེའི་སྐོར་ནས་ངས་ཞིབ་ཏུ་བཤད་ཚར་ཡིན། ད་དེ་རིང་ང་ཚོ་མཁའ་སྤྱོད་མ་དེ། འོ་མཁའ་སྤྱོད་མ་དེ་དང་ནང་དེ་ནས་མར་རིམ་པས་རིམ་པས་འགྲོ་ཟེར་འོ་དེ། དེ་ནས་ད་ང་ཚོ་མཁའ་སྤྱོད་མ་ཟེར་དེ་ནི་པ་ལི་སྐད་ཀྱི་ཡོ་གི་ནི་ཟེར་གི་རེད། ད་ཡོ་གི་ནི་ཟེར་ན་རྣལ་འབྱོར་མ་ཟེར་བ་ཟེར་བ། སྔགས་སྐད་ནས་རྣལ་འབྱོར་མ་ཟེར་གི་ད་ཡོ་གི་ནི་ཟེར། འོ་དེ་ནས་ད་ཡོ་གི་ནི་དེ་ལ་ད་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་ས་རེད་ད། ཅིག་བཛྲ་ཡོ་གི་ནི་ཟེར་ཡ་དང་ཡང་ཀར་ཀ་རི་ཡོ་གི་ནི་ཡོ་གི་ནི་མང་པོ་ཅིག་འདུག་དེ་ཅི་ནས་ཡོ་གི་ནི་ཟེར་ཡ་དང་ད་མཁའ་སྤྱོད་མ་ཟེར་ཡ། འོ་དེ་ཚོ་ད་རྒྱལ་ས་ཀ་ཐ་མན་ཌུ་གི་དེ་ནས་འོ་འདིའི་ནང་ན་དེ་ནས་མཁའ་སྤྱོད་མ་གཉིས་ཡོད་རེད། དེ་ནས་ཡང་ལེ་ཤོད་ལ་ནི་མཁའ་སྤྱོད་མ་གཅིག་ཡོད་རེད། དེ་ནས་ས་འགུ་རྡོ་རྗེ་ཕག་མོ་ཟེར་འོ་དེ་རེད། དེ་མཁའ་སྤྱོད་མ་གཅིག་རེད། ད་དེ་མཁའ་སྤྱོད་མ་ཞེས་དེ་དེ་རེད། ད་མཁའ་སྤྱོད་མ་ཆ་ཚང་ག་ནི་སྐུ་མདོག་དེ་དམར་པོ་རེད་ཤག་འོ་དེ་བྱས་ཏེ་ནི་ད་ཅིག་རྒྱལ་ས་ནང་དེ་ནི་ང་ཚོ་ད་མཁའ་སྤྱོད་མ་གཉིས་ཡོད་རེད། དེ་ཅིག་རྩ་ཆེན་པོ་ཞིག་བརྩི་གི་རེད་ན། དེ་ཙམ་གྱི་ཅིག་རྩ་ཆེན་པོ་ཡིན་མིན་གྱི་ད་ལོ་རྒྱུས་དང་དེ་ཚོ་ཉམས་ཆག་ལ་སོང་ནས་ཅིག་ལྐོག་ཉར་ཟེར་ན་འདྲ། གང་ལྟར་ད་ཅིག་མཁའ་སྤྱོད་མ་ཁོ་རང་གི་ལྷ་ཁང་ལ་བདག་ཉར་བྱེད་མཁན་ད་དཀོར་གཉེར་ཟེར་དགོས་རེད། ཁོ་རང་ཚོ་ཡོད་ན་ར་ཅིག་ད་དམིགས་བསལ་གྱི་བཤད་རྒྱུ་མེད་པ། ལོ་རྒྱུས་ཀྱི་ཁུངས་ཐུབ་དེ་འདྲ་བཤད་རྒྱུ་མེད་འགྲོ་བ་དེ་འདྲ་རེད། དེ་བྱས་ཏེ་གཅིག་དེ་ཕར་ད་རྒྱལ་ས་གི་དེ་ནང་ལོགས་ན་ཡོད་རེད། གཅིག་དེ་དེ་ནས་འདི་ལ་ཡོད་རེད། འཕགས་པ་ཤིང་ཀུན་གྱི་མཆོད་རྟེན་གྱི་དེ་ན་དེ་ནས་གཅིག་ཡོད་རེད། བཀའ་དྲིན་ཆེན་པོ་ཟེར་གི་ར། དེ་ལ་ལྷ་ཁང་གཅིག་ཡོད་རེད། ལྷ་ཁང་དེའི་ནང་ན་མཁའ་སྤྱོད་མ་གཅིག་ཡོད་རེད། མཁའ་སྤྱོད་མ་དེ་དཔེ་མི་སྲིད་པའི་དེ་ནས་ད་རྩ་ཆེན་པོ་ཟེར་ནི་དེ་འདྲ་རེད་ཤག་ཁོང་ཚོ། དེ་ཆེད་དུ་ཁོ་རང་ལ་ད་ག་རེ་ཟེར། ལྷ་ཁང་ན་རྫིག་པོ་ཅིག་བཞེངས་ཡོད་རེད། ཀ་འདི་སོ་ཡིན་པོ་ནས་འདི་མ་བསྡད་ཟེར་ཡོང་ན། སོ་ཡིན་པོ་ནས་མར་རྒྱལ་ས་ཁྲ་མོ་ལ་ཡོང་ས་གི་ད་ལམ་ཁ་ད་ག་རང་ལ་ཡོད་རེད། དེ་བར་དུ་ལ་འདི་ནས་ཟམ་པ་ཅིག་ཡོད་རེད། འགྲོ་ལུགས་ཀྱི་ཟམ་པ། འོ་དེ་ཟམ་པ་ཅིག་ཡོད་རེད། ཟམ་པ་དེ་གི་ཡར་རི་ཡར་སོ་ཡིན་པོ་ལ་ཡར་ཡོང་ས་རིའི་སྒང་ལ་ཡར་གྱེན་ལ་ཡར་ཡོང་ས་གི་འོ་ད་ག་རང་ལ་ནི་རིའི་སྒང་དུ་འོ་དེ་འདྲ་ཅིག་ཡོད་རེད། དེ་ནས་རྒྱལ་ས་ན་ཅིག་ཡོད་རེད། ད་འོ་དུ་ཟེར་རེད་ཤག་ད་དེ་གཉིས་ཀ་ད་ག་རང་རེད། དེ་ནས་ད་མཁའ་སྤྱོད་མ་གཞན་པ་དེ་གཉིས་ཀ་གཅིག་ཏུ་གསང་སྔགས་རྡོ་རྗེ་ཕག་མོ་ཟེར་ཡ་དེ་མཁའ་སྤྱོད་མ་རེད། ད་ཚང་མ་གི་དཔེ་རྩ་ཆེན་པོ་བརྩི་གི་རེད། གསང་སྔགས་རྡོ་རྗེ་ཕག་མོ་ཟེར་ནས་ད་ང་ཚོ་བོད་པ་དེ་ཚོ་ལ་ལྷག་ཏུ་རྩ་ཆེན་པོ་བརྩི་ཡ་ནི། ད་ནང་པའི་གནས་དེ་ལ་ད་གཙོ་ཆེ་ཆེ་བདག་པོ་རྒྱག་མཁན་དེ་ཆ་ཚང་དེ་ཡ་ནི་ནེ་པ་ལི་གི་ད་ནེ་ཝ་རི་ཟེར་ཁོ་རང་ཚོ་རེད་ཤག་ཁོ་རང་ཚོ་གི་ནི་མང་པོ་ཅིག་གི་དེ་ནང་པའི་གནས་དེ་ཚོ་ལ་བདག་པོ་བརྒྱབ་བསྡད་ཤག་ད་དེ་ཡིན་ཏེ་ཁོ་རང་ཚོ་འདི་ལི་ཙ་བི་དང་ལི་ཙ་བི་གི་གཞུག་གུ་དེ་ལ་མི་ལ་རེད་བ། ད་མི་ལ་གི་སྐབས་ཐོག་དེ་ལ་ནི་ད་ནེ་ཝ་རི་གི་མི་མང་པོ་རེད་བ། ད་འོ་དེ་ཚོ་གི་ཡ་ནི་ཅིག་ཀ་ཐ་མན་གྲུ་གི་ལུང་གཤོང་འདི་ལ་ནི་མང་པོ་ཅིག་ལ་ཁོ་རང་ཚོ་ད་བདག་པོ་བརྒྱབ་ཡོད། ཀ་ཐ་མན་གྲུ་ལུང་གཤོང་འདི་མ་ཡིན་པའི་འདི་ལས་ཐག་ཉེ་ཡ་གི་ད་གང་ལྟར་ཅིག་མང་པོ་ཅིག་ལ་ཁོ་རང་ཚོ་བདག་པོ་བརྒྱབ་ཡོད། དེ་འདྲ་རེད། ད་ང་རང་ཚོ་སོ་ཡིན་པོ་ནས་ར་ཁོ་རང་ཚོ་བདག་པོ་བརྒྱབ་ཡོད་རེད། སྔོན་མ་དེ་ནས་བུདྡྷ་མཆོད་རྟེན་ཡིན་ན་ར་ད་ལྟ་མ་ཁ་ཤས་ཤིག་བསྡད་ཡོད་རེད་མ་གཏོགས་ཡིན་ན་ནེ་ཝ་རི་ཁོ་རང་ཚོ་བདག་པོ་བརྒྱབ། ད་ནི་སྟག་མོ་ལུས་སྦྱིན་ཡིན་ན་ད་རང་རེད། འོ་དེ་མ་ཡིན་པའི་ད་རྒྱལ་ས་གི་མངའ་ཁུལ་འདི་ན་ཡོད་པའི་ང་ཚོ་ནང་པའི་གནས་མང་ཆེ་བ་ནི་ནེ་ཝ་རི་ཁོ་རང་ཚོ་ཀྱི་ལྐོག་ཉར་གི་ཡིན་པའི་བཟོ་འདྲ་བོ། ད་འདི་ས་ཆ་འདི་གི་ས་བདག་དང་གནས་བདག་ཡིན་པའི་བཟོ་འདྲ་བོ་དེ་འདྲ་བྱས་ནས་དེ་ཡོད་མང་ཆེ་བ་ད་ག་རང་རེད། འོ་དེ་བྱས་དུས་དེ་ནས་ད་གསང་སྔགས་རྡོ་རྗེ་ཕག་མོ་ཟེར་ཡ་དེ་ཚང་མ་གི་རྩ་ཆེན་པོ་ད་བརྩི་གི་རེད། རྡོ་རྗེ་ཕག་མོ་ཡིན་ཟེར་ང་ཚོ། འོ་དེ་གཉིས་ཀ་འདི་ཆེ་ཆུང་གཉིས་ཡོད་རེད། སྒང་ལ་ཡང་སྐུ་འདྲ་གཅིག་དང་མར་འོག་ལ་སྐུ་འདྲ་གཉིས་ཡོད་རེད། ད་གཙོ་ཆེ་ཤོས་དེ་ནི་དེ་གསང་སྔགས་རྡོ་རྗེ་ཕག་མོ་གི་དེ་ནས་སྒང་གི་སྐུ་འདྲ་དམར་པོ་གཅིག་ཡོད་རེད། འོག་གི་དེ་རེད། སྐུ་འདྲ་ད་ག་རང་དམར་པོ་རེད་ཁོ་རང་གཉིས་ཀ། ད་མཁའ་སྤྱོད་མ་དེ་མང་ཆེ་བ་ཅིག་སྐུ་འདྲ་དམར་པོ་བྱས་ཏེ་ཟེར། དབུ་དེ་དེ་ཚོས་ཅོག་ཅོག་ཅིག་གི་དེ་བཟོ་འདྲ་བོ། འོ་མང་ཆེ་བ་དེ་འདྲ་ཅིག་རེད་འདུག་བ། འོ་དེ་བྱས་ཏེ་ནི་ད་གསང་སྔགས་རྡོ་རྗེ་ཕག་མོ་གི་དེ་རྡོ་རྗེ་ཕག་མོ་ཟེར་ཡ་དེ་ཡི་ད་རང་རེད་ད། ང་ཚོ་ད་རྡོ་རྗེ་ཕག་མོ་ཕག་མོ་ཟེར། ཁོ་རང་ཚོ་རྡོ་རྗེ་ཕག་མོ་ཕག་མོ་ཟེར་གི་རེད། སྐུ་མདོག་དམར་པོ་བྱས། འོ་དེ་འདྲའི་ད་འོ་གོང་དང་འོག་ལ་ད་དེ་ག་རེ་ཟེར་བ་རེད། གཉིས་ཡོད་རེད། ད་ཡིན་དངོས་གནས་དེ་ནི་སྒང་མ་དེ་ཡིན་ཟེར་གི། ད་གཞུག་གུ་དེ་ད་དེ་འོག་གི་དེ་ཁོ་རང་ཚོ་ཡར་མར་ད་ལོ་རེ་རེ་ཅིག་ཁུར་དགོས་པ་ས་ར། ད་མཁའ་སྤྱོད་མ་དེ་ཡར་མར་ཁུར་འགྲོ་དུས་དེ་གི་ཅིག་ཁུར་ཡ་གི་ཚབ་འདྲ་བོ་དེ་འདྲ་ཡིན་ས་རེད། ད་དངོས་གནས་དེ་ཁོང་ཚོ་ཁུར་གི་ཡོད་ས་མ་རེད། དེ་ནས་དེ་ལ་དེ་ནས་བསྐལ་པའི་མེ་ཟེར་ཅིག་ཡང་ཡོད་རེད་ད། བསྐལ་པའི་མེ་ཟེར་ནས་ད་ང་ཚོ་བོད་དེ་བསྐལ་པའི་མེ་ཟེར་དུས་ད་ཅིག་ཧ་ལས་པ་འདྲ་བོ་རེད། ད་དང་པོ་ང་ཚོ་འགྲོ་དུས་ཡ་ནི་བསྐལ་པའི་མེ་རེད་ཟེར་གི་འདུག་ད་བསྐལ་པའི་མེ་ཟེར་དུས་ད་ག་འདྲ་ཅིག་ཡིན་ན་བསམ་ནས། ད་བསྐལ་པའི་མེ་ཟེར་དུས་ད་ལོ་མང་པོ་གི་ད་ཅིག་ག་རེ་ཟེར་བ་རེད། མེ་ཟེར་བ་རེད། ལོ་མང་པོ་གི་རིང་ལ་ད་འབར་བསྡད་ཡོད་པའི་མེ་འདྲ་བོ་ཟེར་གི་ཡོད་རེད། གཅིག་དེ། གཞན་པ་གཅིག་ནི་བསྐལ་པའི་མེ་ཟེར་དུས་ནི་ད་ས་བསྐལ་པ་དང་པོ་ཡར་ཆགས་པ་ནས་བཟུང་ནས་ནི་མེ་གི་རྒྱུན་དུ་རྦད་དེ་ཁོ་རང་ད་ག་རང་བསྡད་ཡོད་པ་འདྲ། ཡང་ན་མེ་དང་རང་བཞིན་གྱི་བསྐལ་པའི་མེ་ཟེར་ཙམ་པ་ལ་ས་ཡར་ཆགས་ཡོང་དུས་ཙམ་པ་ལ་ཨ་ནི་ས་གི་འོག་ནས་ང་རང་ཚོ་ད་དེང་སང་ཅིག་གེ་སི་འདྲ་བོ་དང་ས་གི་འོག་ན་ཅིག་ཡོད། ཇ་ལ་མུ་ཁི་ཟེར་གི་འདུག་རྒྱ་གར་དེ་ཚོ། དེའི་ནང་བཞིན་ཅིག་འབར་བསྡད་ཡོད་པ། ད་གནའ་ནས་ད་བར་དུ་ནི་ཅིག་འབར་བསྡད་པ་དེ་འདྲའི་འདྲ་བོ་ཡོད་ན་བསམ་ནས་འགྲོ་ཡ་ཡིན་ཏེ། དེ་འདྲ་གང་ཡང་མི་འདུག་དེ་ནི་ང་ཚོ་ད་ག་ནི་ང་ཚོ་མེ་བཏང་གི་འདུག་བ། དེའི་ནང་བཞིན་གྱི་ནི་མེ་དང་ཁོང་ཚོ་ཤིང་ཅིག་ནང་ལ་གཡུག་ནས་དེ་འདྲ་ཅིག་བཞག་འདྲ་བོ་འདུག་དེ་བྱས་དུས་བསྐལ་པའི་མེ་ཟེར་ཡ་དེ་ད་ག་རེ་རེད་ཟེར། ངོ་མ་ནི་དེ་ད་ཟིག་ད་མེ་རང་འབར། ད་ཅིག་མུ་སྟེགས་དེ་འདྲ་ཆུ་ལ་མེ་འབར་དང་རྡོ་ལ་མེ་འབར་ཟེར་ཅིག་བ། དེའི་ནང་བཞིན་གྱི་ཅིག་ངས་ད་ཅིག་རང་འབར་འདྲ་བོ་བརྒྱབ་དེ་དེ་འདྲ་གི་མེ་ཅིག་ཡོད་ན་བསམ་སོང་། ཡག་པོ་ལྟ་ཡིན་ད་ནི་རང་འབར་དེ་རེད་མི་འདུག་མེ་གི་དེ་ནི་ང་ཚོ་མེ་དེ་ཚོ་གི་དེ་ནི་འབར་རྒྱུ་གི་མེ་དེ་རང་རེད། ཨ་ནི་འདི་ལ་ཀ་བློ་མེད་དེ་ག་འདྲ་ཟིག་ཟེར་དགོས་རེད་ཟེར། ངས་སྐད་ཆ་དྲིས། སྐད་ཆ་དྲིས་དུས་ཁོ་རང་ཚོས་ཀ་བློ་མེད་ཟེར་ཡ་དེ་གནའ་སྔ་མོ་སྔོན་མ་ནས་ད་ཁོ་རང་ཚོ་འདི་ལ་མེ་བཏང་པ་རེད་ཟེར། མེ་བཏང་པ་གི་མེ་གི་རྒྱུན་དེ་ད་ལྟ་བར་དུ་ནི་ཆད་ཡོད་མ་རེད། དེ་བྱས་ནས་ཁོ་ལ་ཀ་བློ་མེད་ཟེར་དགོས་རེད་ཟེར། ད་མེ་གནའ་སྔ་མོ་མེ་གཅིག་བཏང་ནས་བཞུགས་པ་དེ་ནི་ནང་ལ་ཤིང་གཅིག་ཡིན་ནི་ཤར་ཙམ་པ་ལ་ཤིང་དེ་མེ་ཟིན་ནས་བསྡད་བསྡད་ཀྱི་རེད་བ། ད་དེ་མེ་ཞེ་པོ་འབར་ནས་ད་ཅིག་དོག་ལོང་ལོང་འདྲ་བོ་ཅིག་དེ་འདྲས་མ་རེད། ད་ཁོ་ལ་ཅིག་མེ་གི་ནང་ལ་ཤིང་ཅིག་གཡུག་འགྲོ་དེ་ཤིང་དེ་མེ་གིས་ཟིན་ནས་དེ་ག་ཡང་ཤིང་ཁོ་ན་ད་མེ་གིས་ཟིན་ནས་ཚ་གྲུབ་ཡོད་དེ་ཡང་ཤིང་གཞན་པ་ཅིག་ཡོད་ན་འོ་འདུག་སེ་བྱས་ནས་ད་ཁོ་མེ་གི་རྒྱུན་དེ་ད་ལྟ་བར་དུ་ཆད་ཡོད་མ་རེད། དེ་བྱས་ནས་ཁོ་ལ་ཀ་བློ་མེད་ཟེར་གི་རེད། དེ་འདྲ་ཟེར་གི་འདུག་ད་དེ། དངོས་གནས་རྒྱུན་ཆད་ཡིན་མིན་ད་ང་ཚོ་བཤད་ཚོད་ཐིག་མ་རེད་བ། ད་ཧ་གོ་མ་རེད། ཡིན་ན་ཀ་བློ་མེད་དེ་དེ་ནི་རྩ་ཆེན་པོ་ཡིན་པ་ག་རེ་རེད་ཟེར་ངས་སྐད་ཆ་དྲིས། ཀ་བློ་མེད་ཟེར་ཡ་དེ་དེ་ནི་དེ་འདྲའི་རྩ་ཆེན་པོ་ཡིན་པ་དེ་ག་རེ་བྱས་ནས་རྩ་ཆེན་པོ་ཟེར། ཁོ་ལ་ཅིག་ནུས་པ་འདྲ་དེ་བྱིན་རླབས་འདྲ་ག་རེ་ཡོད་རེད་ཟེར་ཁོ་ལ་སྐད་ཆ་དྲིས་དུས་ནུས་པ་དང་བྱིན་རླབས་དམིགས་བསལ་གྱི་ཅིག་ཧ་གོ་མ་སོང་། ད་ཡིན་ན་མེ་ཁོ་རང་ངོ་མ་ནས་ད་ལྟ་བར་དུ་མེ་གི་རྒྱུན་དུ་ཆད་ཐུབ་ཡོད་མ་རེད། ཆད་ཡོད་མ་རེད། ཆད་གི་བཅུག་ཡོད་མ་རེད། དེ་གི་ཁོ་རང་ཚོ་མེ་དེ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད་ཟེར། ངོ་མ་ད་ལྷ་ཁང་བཞེངས་པའི་སྐབས་ཐོག་དེ་ནས་བཟུང་ནས་ཁོང་ལ་མེ་གཅིག་བཏང་བ་ས་རེད། དེ་གི་རྒྱུན་དུ་ཆད་ཡོད་མ་རེད་ཟེར། དེ་འདྲའི་ཅིག་འགྲེལ་བཤད་སྟབས་བདེ་ར་ཅིག་འདུག་ད་ཁོང་ང་རང་ཚོ་ཞིག་ཡང་སྔགས་དང་ང་རང་ཚོ་རྟེན་འབྲེལ་དང་དེ་ཚོ་གི་ད་ཅིག་ནང་ལོགས་ལ་ཟེར་བ་ར། དེ་ཚོ་གི་ནང་ལོགས་ན་ཡང་དེ་ལ་ཅིག་མེ་གི་རྒྱུན་དུ་མ་ཆད་པ་ན་ཁོང་ཚོ་འགྲེལ་བཤད་འདྲ་བོ་ཅིག་ཡོད་ན་ག་རེ་ཡིན་ན་ད། འོ་དེ་འདྲའི་ཅིག་ད་ཀ་བློ་མེད་ཟེར་ཡ་དེ་འདྲའི་ཅིག་འདུག་དེ་ནས་ད་རྡོ་རྗེ་ཕག་མོ་ཟེར་ན་འདྲ། རྡོ་རྗེ་རྣལ་འབྱོར་མ་ཟེར་ན་འདྲ། འོ་དེ་འདྲ་གཉིས་འདུག་ཞེས་དེ་ད་དེ་ལ་ཅིག་ཤུ་ག་རེ་ཟེར་བ་རེད། གྲུབ་ཆེན་80་ཐམ་པ་གི་གནས་ཟེར་དེ་འདྲ་ཡང་འདུག་རྗེ་བཙུན་མི་ལ་རས་པ་གི་གནས་ཟེར་དེ་འདྲ་ཡང་འདུག་ད་ཡིན་ན་གནས་རྩ་ཆེན་པོ་ཅིག་རེད་འདུག་ད་ལྟ་གྲུབ་ཆེན་80་ཐམ་པ་འདི་ལ་ཕེབས་ཡོད་མེད་ང་ཚོ་ད་བཤད་ཚོད་ཐིག་མ་རེད། ཧ་གོ་མ་རེད། གཅིག་བྱས་ན་ཕེབས་ཡོད་སྲིད་ཀྱི་རེད། གཅིག་བྱས་ན་ཕེབས་མེད་སྲིད་ཀྱི་རེད། ད་ཅིག་གྲུབ་ཆེན་འདི་ཚོ་ཡར་མར་ཕེབས་པ་དེ་ད་གནའ་སྔ་མ་ཅིག་རྒྱལ་རབས་ལོ་རྒྱུས་འདྲ་བོ་དེ་འདྲ་གི་ནང་འཁོད་གི་མ་རེད། ཁོ་རང་ཚོ་གྲུབ་ཆེན་ཡིན་པ་སོང་ཙང་ཨ་ནི་ད་ཁོ་རང་ཚོ་གནས་ངེས་མེད་རེད། ཀུན་འདུས་རྒྱུ་རེད། ག་ས་ག་བ་ལ་ཁོ་རང་ཚོ་དེ་འདུག་བསྡད་ཀྱི་ཡོད་རེད། དེ་ཅི་དེ་ཅིག་སྐད་གྲགས་ཆེན་པོ་དང་ཞེ་པོ་ཅིག་མ་ཡིན་པ་ནི་ཁོ་ད་རྒྱལ་རབས་ལོ་རྒྱུས་ནང་མ་འཁོད་པ་ཡིན་ན་དེ། འོ་ཁོ་ག་བ་འགྲོ་ག་བ་ཞིག་ཡིན་ང་ཚོ་གནས་ངེས་མེད། ཨ་ནི་ས་ངེས་མེད་དེ་ལ་འགྲིམ་འགྲོ་གི་ཡོད་རེད། དེ་ཅིག་དེ་ད་གཅིག་བྱས་ན་ཕེབས་ཡོད་སྲིད་གི་རེད། གཅིག་བྱས་ན་ཕེབས་མེད་སྲིད་གི་རེད། ད་དེ་ང་ཚོ་ག་རེ་ཟེར་བ་རེད། ཐག་གཅོད་བྱེད་མ་ཐུབ་པ་དང་བཤད་ཚོད་དུ་མ་ཐུབ་པ་དེ་འདྲ་ཡིན་ན་གྲུབ་ཆེན་80་གི་གནས་ཟེར་ནས་འདུག་རྗེ་བཙུན་མི་ལ་དེ་ལ་ཕེབས་པ་ཡིན། རྗེ་བཙུན་མི་ལ་གི་གནས་འདི་རེད་ཟེར་དེ་འདྲ་འདུག་ད་ཡང་གང་ལྟར་དེ་ལ་ཅིག་སྒྲིབ་པ་སྦྱང་ས་གི་གནས་འདྲ་བོ་དེ་འདྲ་མང་པོ་ཅིག་འདུག་ད་གཞུག་གུ་དེ་ལ་ཁོང་ཚོ་ཅིག་གསར་བཞེངས་བསྐྱར་བཞེངས་ཟེར་དགོས་ར། ད་གསར་བཞེངས་མ་ཡིན་པ་བསྐྱར་བཞེངས་འདྲ་བོ་བྱས་ནས་བསྐྱར་གསོ་འདྲ་བོ་བྱས་ནས་ནི་དེ་འདྲ་གི་ཡང་གྲོགས་པོ་ཁ་ཤས་ཅིག་ཡང་འདུག་ཅིག་ཡིན་མདོག་ཁ་པོ་དེ་འདྲ་ཡིན་འདུག་ཡིན་ན་ད། ས་མགོ་དེ་ལ་ངོ་མ་རྒྱལ་པོ་ཅིག་ཆུང་ཆུང་ཅིག་རྒྱལ་ཕྲན་གྱི་རྒྱལ་པོ་འདྲ་བོ་ཅིག་ཡོད་རེད། དེའི་སྐབས་ཐོག་དེ་ལ་ད་ཡིན་ན་འདྲ། དེའི་སྔོན་ལ་ཁོ་ནང་པ་དེ་དེ་ཚོའི་ཤུགས་ཆེན་པོ་འདྲ་ཁོ་དར་ཡོད་ས་རེད་བསམ་སོང་། འོ་དེ་འདྲའི་ཅིག་འདུག་ད་རྒྱལ་པོ་དེ་གི་དེ་ནས་ལོ་རྒྱུས་དང་དེ་ཚོ་སེམས་ཅིག་བཙན་འདྲ་བྱས་མེད་ཟེར། འོ་འདུག་ཟེར་རེད། དེ་ནས་ད། ད་ང་ཚོ་ཡང་ལེ་ཤོད་ཀྱི་དེ་ནས་དུ་བ་ལ་ཡང་རྡོ་རྗེ་རྣལ་འབྱོར་མ་གཅིག་ཡོད་རེད། ད་རྡོ་རྗེ་རྣལ་འབྱོར་མ་དེ་ད་ཡང་ལེ་ཤོད་ལ་ད་མཇལ་མཁན་ནི་ད་ག་རང་རེད། ཡང་ལེ་ཤོད་ལ་ཡར་འགྲོ་གི་རེད། ཡང་ལེ་ཤོད་ལ་ཡར་འགྲོ་དུས་ད་ད་ག་རང་རེད། ཁོང་ཚོ་སྒྲོལ་མ་21་ཟེར་ཡ་གཅིག་བ། དེ་ནས་ད་གུ་རུ་རིན་པོ་ཆེ་ཨ་སུ་རི་དྲག་པོ་གཉིས་ཡོད་རེད། དེ་ནས་གང་ལྟར་ད་མཁའ་སྤྱོད་མ་ཁོ་རང་ལ་མཁའ་སྤྱོད་མ་ལ་མཇལ་འོ་འདུག་སེ་ཡོང་གི་འདུག་དེ་བྱས་དུས་ནི་ད་མཁའ་སྤྱོད་མ། ད་ང་ཚོ་ནམ་རྒྱུན་སུ་སོང་པ་ཡིན་ན་དེ་ལ་མཁའ་སྤྱོད་མ་གཅིག་རེད། དེ་རྡོ་རྗེ་རྣལ་འབྱོར་མ་རྩ་ཆེན་པོ་ཡིན། འོ་ཁོ་རང་ཚོ་དེ་འདྲ་ཟེར་གི་འདུག་ད་དེ་རྩ་ཆེན་པོ་ཡིན་པ་ཁོ་རང་ཚོ་ངེས་འདུག་ཅིག་རྩ་ཆེན་པོ་ཡིན་པ་ག་རེ་རེད་ཟེར་ནས་དྲིས་ཙམ་པ་ལ། རྩ་ཆེན་པོ་ཡིན་པའི་རྒྱུ་མཚན་དམིགས་བསལ་གྱི་ཅིག་བཤད་ཡ་མི་འདུག་ད་ང་ཚོ་ཅིག་བྱས་ན་ཁོང་ཚོ་མ་ཤེས་པ་ཡིན་ན་ག་རེ་ཡིན་ན་དེ་མ་ཤེས་དགོས་དོན་དེ་ཅིག་བཤད་གྲ་ཅིག་མི་འདུག་བ། ང་ཚོ་བསམ་བློ་བཏང་ཡོང་དེ་བསམ་བློ་བཏང་ཡོང་། འོ་དེ་བྱས་ནས་ཁོང་ཚོ་གསལ་པོ་ཅིག་དེ་ནས་བཤད་ཡ་མི་འདུག་ད་ཡིན་ན་ཡང་ད་ཁོ་རང་གི་ང་ཚོ་སུ་སོང་པ་ཡིན་ན་ད་ཅིག་མཇལ་ས་ཅིག་རེད། ཚང་མ་མང་ཁྱེད་རང་ཚོ་ཧ་ལམ་འདིའི་ནང་ན་ཡོད་མཁན་དེ་ཚོ་གི་དེ་ནས་རྡོ་རྗེ་ཕག་མོ་དེ་ཡང་ལེ་ཤོད་གི་དེ་ནས་ད་མཁའ་སྤྱོད་མ་དེ་ཁོང་ཚོ་བཛྲ་ཡོ་གི་ནི་ཟེར་གི་རེད། ད་ཡོ་གི་ནི་ཟེར་གི་རེད། ད་དེ་མཇལ་མྱོང་མཁན་མང་པོ་ཡོད་ཀྱི་རེད་བསམ་གི་འདུག་འོ་དེ་ཅི་དེ་ད་ག་རང་རེད། དེ་ནས། སྐོར་ར་བརྒྱབ་པའི་སྐོར་ར་རྒྱག་ས་ཆུང་ཆུང་ཅིག་ཡོད། ད་དེ་ནས་སྐོར་ར་བརྒྱབ་ནས་དེ་ནས་ཕར་འགྲོ་བ་ནི་ཁོ་རང་ཚོ་གི་ཉལ་ས་འདྲ་བོ་ཅིག་འདུག་ང་ཉི་མ་གཅིག་ཙམ་དེའི་ནང་འགྲོ་ཡིན། དེ་ནས་མཁའ་སྤྱོད་མ་གཉིས་འདུག་ཟེར་གི་འདུག་ད་གྲྭ་པ་དེ་ཚོ་ལ་བསྟན་གི་འདུག་དེ་ནས་མི་སྐྱ་དེ་ཚོ་ལ་བསྟན། མཁའ་སྤྱོད་མ་གཉིས་འདུག་ཟེར་གི་འདུག་པེ་ཤ་སྤྲད་ན་དེ་ནས་ངས་ཁེངས་ཚེ་ད་མཁའ་སྤྱོད་མ་གཉིས་དེ་ག་བ་ཅིག་ན་ བསམ་ནས་ཕར་ཕྱོགས་དེ་ལ་ཁང་པ་འདྲ་བོ་ཅིག་འདུག་ཅིག་འགྲོ་ཡ་ཡིན་ཏེ་ཁང་པ་དེའི་ནང་ལ་ཡང་ཁ་ཆེ་མ་ཅིག་འདུག་འདྲ་བོ་འདྲ་བོ་རེ་ཅིག་འདུག་དེ་ནས་མ་གར་སོང་བ་རེད། གན་ཛག་འདྲ་བོ་ཅིག་མ་འགྲོ་ས་ཡང་ཅིག་འདུག་ང་དེ་འགྲོ་ཡ་འདུག་དེ་ནས་མི་གཅིག་གིས་ཅིག་གར་སོང་བ་རེད། མཐོང་མ་སོང་། དེ་ནས་ངས་ཡ་ད་ག་རེ་ཡིན་ན་ཁ་ཆེ་མ་གཉིས་འདུག་ད་ཁ་ཆེ་མ་དངོས་གནས་གང་ཡིན་ན་དེ་ཅིག་བཙལ་འདྲ་ཆོག་གོ་བསམ་ནས་དེ་ནས་འོ་དུ་སྐོར་ར་བརྒྱབ་ནས་མི་མི་འདུག་དེ་ནས་ང་མར་ལོག་ནས་དེ་གན་ཛག་ཅིག་དེ་གན་ཛག་གི་ནས་མར་ལོག་ནས་ད་མར་འགྲོ་བྱ་ཡིན། སྐད་ཆ་དྲི་ས་ཅིག་བྱུང་མ་སོང་། ཨ་ནི་དེའི་གཞུག་གུ་དེ་ལ་ཡང་བསྐྱར་ང་ཅིག་འགྲོ་ཡ་ཡིན། འགྲོ་དུས་ད་རོགས་པ་ཅིག་ཡོད་ང་ཚོ། སྐོར་ར་ཅིག་ཀྱང་འདི་ན་ཁ་ཆེ་མ་ཅིག་ཡོད་རེད་ཟེར། ང་དེ་ཕར་འགྲོ་དུས་ཨ་ནི་དེ་གོག་ཉར་ད་ཁྱོ་ག་ཅིག་མི་གཉིས་ཀ་ཡང་ཟེར་གཉིས་འདུག་ནི་བ་རེད། ང་ཕར་འགྲོ་ཁྱོད་ག་པར་འགྲོ་དགོས་ཟེར། ང་དེ་ཁ་ཆེ་མ་ཅིག་ལྟ་གི་འགྲོ་ཡིན་ཟེར། ཁ་ཆེ་མ་དེ་དེ་ཟེར་གི་ལབ་གི་ལབ་གི་ང་ད་ག་རང་ཨུ་ཚུགས་བརྒྱབ་ནས་འདི་ཁང་པ་ནང་ཡར་འཛུལ་འགྲོ་ཡིན། ཁ་ཆེ་མ་ད་ག་རང་འདི་ཁ་ཆེ་མ་དེ་ག་རེ་རེད་ལབ་ཡིན། དེ་ཁ་ཆེ་མ་དེ་ང་ཚོ་ད་དུས་སྟོན་ཅིག་ཡོད་རེད། དུས་སྟོན་དེ་ལ་ཡར་མར་འཁྱེར་འགྲོ་ཡ་གི་ཁ་ཆེ་མ་དེ་རེད་ཟེར། ད་ཁོ་རང་གི་ཚབ་འདྲ་བོ་སྐུ་ཚབ། ཁ་ཆེ་མ་འདི་གི་ཚབ་འདྲ་བོ་ཡར་མར་འཁྱེར་འགྲོ་གི་ཡོད་རེད་ཟེར། འོ་འདུག་ཟེར་གི་འདུག་དེ་ནས་ད་ཁ་ཆེ་མ་དངོས་གནས་དེ་འདི་རེད་ཟེར་གི་འདུག་ད་འདི་ཁ་ཆེ་མ་འདི་ང་ཚོ་ཡར་མར་འཁྱེར་འགྲོ་ཡ་དེ་ད་ག་རང་དེ་འཁྱེར་འགྲོ་དགོས་རེད་ཟེར། འོ་ད་ཁོང་ཚོ་ནང་ནས་ཡང་ཅིག་ག་རེ་ཟེར་བ་རེད། ད་མཚམས་མཚམས་ལ་ཡང་ཅིག་ཁ་ཆེ་མ་དེ་ཚོགས་ལ་འོ་ཅིག་དེ་འདྲ་བཏང་ཡོད་ས་རེད། དེ་བཏང་དུས་ཙམ་པ་ལ་ཡང་ཁོ་ཁ་ཆེ་མ་དེ་ལ་ཅིག་ཁ་ཆེ་མ་ད་དངོས་གནས་དེ་ལ་བཏང་མ་དགོས། ཚོགས་ཁ་ཤས་ཡང་དེ་ཅིག་ཚབ་འདྲ་བོ་དེ་ལ་བཏང་བཞག་ན་འགྲིག་གི་རེད་ཅིག་འདྲ་བོ་དེ་འདྲ་ཅིག་ལབ་སོང་། འོ་འདུག་སེ་རེད་ཤག་ད་དེ་བྱས་དུས་དེ་ནས་ད་ཁ་ཆེ་མ་དེ་ནེ་པ་ལི་གི་ག་རེ་ཟེར་བལ་ཡུལ་ཕམ་ཐང་པ་ཟེར་ཡ་ད་རྣམ་པ་མང་པོ་གི་འདི་གསན་མྱོང་ཡོད་ཀྱི་རེད། ཕམ་ཐང་སྐུ་མཆེད་གཉིས་ཟེར་གྱི་འདུག་བ། འོ་བལ་ཡུལ་ཕམ་ཐང་པ་དེ་ཕམ་ཐང་སྐུ་མཆེད་གཉིས་ཀྱི་དེ་ནས་ཐུགས་དམ་གྱི་ལྷ་རེད་ཟེར་གྱི་འདུག་དེ་ཁ་ཆེ་མ་དེ། འདི་ཡང་ལེ་ཤོད་ཀྱི་ཁ་ཆེ་མ་དེ། དེ་ཡིན་པས་མི་ཚད་གི་ད་ང་རང་ཚོ་ས་སྐྱ་གི་དེ་ནས་ཁ་ཆེ་མ་ཞིག་ཡོད་རེད། ས་སྐྱ་གི་ཁ་ཆེ་མ་དེ་ཡིན་ན་ཐོག་དང་པོ་ཨ་ནི་ད་བལ་ཡུལ་གི་ད་ལྟ་ཁ་ཆེ་མ་ཞིག་ཡོད་རེད་བ། འོ་དེ་རེད། ད་དེ་ང་ལོ་རྒྱུས་ཅིག་བཤད་སོང་ཡ། ད་སུ་ཟེར་གི་ཅིག་ཡང་ཅིག་གྲུབ་ཆེན་པ་འདྲ་བོ་ཅིག་རེད་ཤག་དེ་ནས་དེ་འདྲའི་ད་ཁོ་ཁ་ཆེ་མ་དེ་འདི་བལ་ཡུལ་གི་ཁ་ཆེ་མ་དེ་ཡིན་གཅིག་མིན་གཅིག་ད་དེ་འདྲ་ཅིག་ཁོ་ཅིག་རྟགས་དང་མཚན་མ་དེ་འདྲ་མང་པོ་ཅིག་མཇལ་དགོས་པ་དེ་འདྲ་ཡོང་བ་ས་ར་ཁ་ཆེ་མ་དེ། ད་སྤྱིར་བཏང་གི་ལ་ས་སྐྱ་གི་ཁ་ཆེ་མ་དང་མི་ལ་ཁ་ཆེ་མ་གི་དེ་ནས་ད་སྒྲུབ་ཡག་གི་ང་རང་ཚོ་ཆོ་ག་ཕྱག་ལེན་གི་རྒྱུན་དུ་སུ་གཅིག་ལ་ལབ་གི་ཡོད་ས་མ་རེད། དེ་ཅི་དེ་ནི་དེ་ལ་སུ་ཡིན་ད་ང་ཚོ་བོད་ཀྱི་གྲུབ་ཆེན་གཅིག་རེད་ཤག་ད། འོ་དེ་འདྲ་གཅིག་ལ་ནི་ས་སྐྱ་གི་འདི་ད་ཁ་ཆེ་མ་གི་ཁོ་སྒྲུབ་པ་ཉམས་ལེན་བྱེད་ཡག་གི་ད་ཅིག་ག་རེ་ཟེར་དགོས་རེད། ཉམས་ལེན་གི་རིམ་པ་དུ་མ་ཅིག་གསུངས་ཡོད་ས་རེད། ད་ས་སྐྱ་གོང་མ་གང་གི་སྐབས་ཡིན་འདི་ངས་ཧ་གོ་མ་སོང་། དེ་འདྲ་ཅིག་གསུངས་པ་དེ་ཅི་ནི་ཁོ་ད་ས་སྐྱ་གི་ཁ་ཆེ་མ་གི་དེ་ནི། ད་ཉམས་ལེན་བྱས་ཟེར་བར་ཁ་ཆེ་མ་སྒྲུབ་ཡག་གི་རྒྱུན་འདྲ་བོ་དེ་ཏོག་ཙམ་ཅིག་ད་ཡར་མར་ཅིག་འདི་བྱུང་ཡོད་ས་རེད། མང་པོ་ཅིག་གིས་ཧ་གོ་བ་ཟེར་བ་ར་ད་དེ་འདྲ་ཅིག་བྱུང་བ་ས་རེད་མ་གཏོགས་ངོ་མ་ཡིན་ན་ཁོ་གསང་བ་ཞེ་པོ་གསང་རྒྱ་འདྲ་བོ་ཡོད་ས་རེད། ད་འོ་འདུག་སེ་རེད་ཟེར། ད་ཡིན་ན་ཡང་གསང་རྒྱ་དེ་གི་ཡིན་ན་ཁ་ཆེ་མ་དེ་ཡིན་དངོས་གནས་དེ་ནི་བལ་ཡུལ་གི་དེ་ནི་ད་གི་ཕམ་ཐང་སྐུ་མཆེད་གཉིས་ཀྱི་ད་ང་ཚོ་ཕར་བིན་ཟེར་ཡ་དང་ཡང་ལེ་ཤོད་ཟེར་ཡ་གི་ཁོ་རང་གི་ཁ་ཆེ་མ་ད་ག་རང་ཡིན་ཟེར་དེ་ཕམ་ཐང་སྐུ་མཆེད་གཉིས་ཀྱི་ཐུགས་དམ་གི་ལྷ་རེད་ཟེར། འོ་ད་ས་སྐྱ་གི་དེ་ནས་ཁ་ཆེ་མ་ཟེར་ན་ཡང་ད་ག་རང་རེད་ཟེར་གི་འདུག་དེ་བྱས་དུས་ཁ་ཆེ་མ་དེ་ཏོག་ཙམ་ཅིག་ཁོ་རྩ་ཆེན་པོ་ཅིག་བཤད་གི་འདུག་དེ་ནས་ད་ང་རང་ཚོ་བལ་ཡུལ་ཕམ་ཐང་སྐུ་མཆེད་གཉིས་དེ་ད་ང་ཚོ་བོད་ལ་བོད་ཀྱི་ས་ཆ་དེ་ན་ཞབས་ཀྱིས་བཅགས་བྱིན་གྱིས་བརླབས། དེ་འདྲ་གི་ང་རང་ཚོ་ད་རྣམ་ཐར་དེ་འདྲ་འདུག་ང་ཚོ་འདི་ནས་ག་རེ་ཟེར་བ་རེད་ད། བོད་ནས་མར་སོང་ན་ང་ཚོ་ཨ་མདོ་གི་དེ་ནས་ས་མཚམས་ད་དེང་སང་འདི་ཙམ་པ་ལ་ང་ཚོ་ཅི་རྒྱ་མཆོད་རྟེན་དཀར་པོ་ཟེར་བ་རེད། ད་ཅི་རྒྱ་མཆོད་རྟེན་དཀར་པོ་ཟེར་ན་ང་ཚོ་མཆོད་རྟེན་དཀར་པོ་དང་དཀར་ཆུ་ཟེར་ཡ་གི་འོ་ས་ཆ་དེ་བ་ལ་འོ་ཕེབས། ས་ཆ་དེ་བ་ལ་ཕེབས་ནས་ཁོ་རང་ཚོ་གི་དེ་ཅི་ཕམ་ཐང་སྐུ་མཆེད་གཉིས་ཀ་དེ་ཕེབས། ང་ཆུ་ཅི་ནས་ཁོ་ཕེབས་ཤག་ད་ཕེབས་ནས་ནི་ཁོ་རང་ཚོ་དེ་ལྷ་ཁང་འདྲ་བོ་བཞེངས། འོ་དེ་འདྲ་བྱས་འདུག་དེ་ལ་ཕེབས་ནས་ནི་དངོས་སུ་ཁོ་རང་ཚོ་ཕེབས་ནས་ནི་ལྷ་ཁང་འདྲ་བོ་བཞེངས་ཏེ་ལོ་མང་པོ་དེ་འདྲ་བཞུགས། འོ་དེ་འདྲ་གི་ཡང་དེ་ལོ་རྒྱུས་རྣམ་ཐར་དེ་འདྲ་འདུག་ད་བྱས་ཏེ་དེ་ནས་གང་ལྟར་ད་ཕམ་ཐང་སྐུ་མཆེད་གཉིས་དེ་དཔེ་མི་སྲིད་པའི་ད་ཁོ་རང་གཉིས་ཀ་གྲུབ་ཆེན་པ་དེ་ནས་སྐད་གྲགས་ཆེན་པོ་བྱས། དེ་ནས་མཁའ་སྤྱོད་མ་དེ་ནི་ཁོ་རང་གཉིས་ཐུགས་དམ་གྱི་ལྷ་བྱས། དེ་མ་ཡིན་པའི་མཁའ་སྤྱོད་མ་དེ་ད་ང་རང་ཚོ་ས་སྐྱ་གི་མཁའ་སྤྱོད་མ་ཡིན་ན་འདྲ་གི། ང་རང་ཚོ་ད་ད་ལྟ་གི་ཞུས་ཟིན་པའི་དེ་ནས་ད་ཨ་མདོ་གི་ས་ཕྱོགས་དེ་ལ་ད་ཡ་ཅིག་མཆོད་རྟེན་དཀར་པོ། ག་ཅི་ཟེར་དགོས་ན་ང་ཚོ་འོ་དེ་ད་དེའི་ས་ཆ་དེ་ལ་ཡང་ད་ཁོ་རང་གཉིས་ཀྱིས་ད་ཅིག་བམ་ཐང་དགེ་བཤེས་གཉིས་ཀྱི་གཙུག་ལག་ཁང་འདྲ་བོ་བཞེངས། ད་དེའི་ནང་ཕལ་ཆེར་མ་དེ་ཡོད་ན་མེད་ན་ཧ་གོ་མ་སོང་། ད་ཅིག་ཅིག་ན་ཡོད་སྲིད་ཀྱི་རེད། འོ་དེ་འདྲ་ལྷ་ཁང་འདྲ་བཞེངས། དེ་ནས་ལོ་མང་པོ་ཞིག་ཏུ་སྒྲུབ་པ་ཉམས་ལེན་བྱས། འོ་འདུག་སེ་བྱེད་ཡ་གི་དེ་ནས་འོ་ལོ་རྒྱུས་འདྲ་བོ་འདུག་ཞེས་ཡ། དེ་ནས་འོ་དེ་ཡིན། ད་མཁའ་སྤྱོད་མ་གི་ཅིག་ལོ་རྒྱུས་མདོར་བསྡུས་དེ་ཙམ་དུ་བྱས་སོང་། དེ་ནས་ད་ང་ཚོ་ཡང་ལེ་ཤོད་ཟེར་དེ་རེད་བ། ཡང་ལེ་ཤོད་དེ་ནི་ནེ་པ་ལི་གི་བར་པིན་ཟེར་གི་རེད། ད་ལྟ་མཁའ་སྤྱོད་མ་ཡོད་ས་རེད། ད་ག་རང་རེད། ད་ཡང་ལེ་ཤོད་ཟེར་ན་རེ་འགྲིག་གི་རེད། ད་བར་པིན་ཟེར་ན་རེ་འགྲིག་གི་རེད། ད་ང་ཚོ་བོད་ཡིག་ཡང་ལེ་ཤོད་ཅེས་ཅིག་ཟེར་ཡ་ཅིག་ཡོད། འོ། ད་དེ་ནི་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ན་ཡོད་པའི་ནི་ག་རེ་ཟེར་བ། གུ་རུ་རིན་པོ་ཆེ་གི་བཞུགས་གནས་ཅིག་རེད་བ། གུ་རུ་རིན་པོ་ཆེ་གི་བཞུགས་གནས་ཡིན་རེད། བཞུགས་གནས་ཡིན་པའི་མི་ཚད་གི་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ན་ད་འཁོད་ཡོད་རེད་བ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དེ་ནས་གདན་འདྲེན་ཞུས་སྐབས་ཐོག་དེ་ལ་ད་ནི་ཁོ་རང་ཡང་ལེ་ཤོད་ལ་བཞུགས་ཡོད་པ་རེད་ཟེར། འཕོ་བ་ཕྲིན་ལས་ཀྱི་སྒྲུབ་པ་ཉམས་ལེན་བྱས་ནས་ནི་འཕོ་བ་ཕྲིན་ལས་དེ་སྒྲུབ་པ་ཐོབ་པ་རེད་ཟེར། འོ་དེ་འདྲ་གི་ད་གང་ལྟར་ང་རང་ཚོ་ད་ལོ་རྒྱུས་ནང་ན་གང་ཡང་ལེ་ཤོད་དེ་གུ་རུ་རིན་པོ་ཆེ་བཞུགས་གནས་ཡིན་པ་ཡོད་དེ་ནི། ད་ཡང་ལེ་ཤོད་ཀྱི་གནས་དེ་ད་ཁྲིད་འགྲོ་བ་ཅིག་རྩ་བ་ཉིད་ནས་མེད་པ་རེད། དེ་གཅིག་དེ་ནི་ཡང་ལེ་ཤོད་དེ་དཔེ་ནི་རྩ་ཆེན་པོ་རེད། ད་དངོས་གནས་ད་ནེ་པ་ལི་མཚོན་པ་ན། ད་རྙིང་མ་ཚང་ལ་མཚོན་པ་ན་ནི་རྩ་ཆེ་ཤོས་ནེ་པ་ལི་ན་ཡོད་ན་མེད་ན་ད་ཡང་ལེ་ཤོད་ད་ག་རང་རེད། ད་གུ་རུ་རིན་པོ་ཆེ་ཁོ་རང་གི་དངོས་གནས་དྲང་གནས་ཀྱི་བྱིན་གྱིས་ཞབས་ཀྱིས་བཅགས་བྱིན་གྱིས་བརླབས་པའི་གནས་ཡིན་པའི་མི་ཚད་ཀྱི་དེ་ནས་ད་ཁོ་ཅིག་རྒྱུན་རིང་པོ་དེ་ནས་བཞུགས་ནས་ནི་སྒྲུབ་པ་ཉམས་བཞེས་གནང་། སྒྲུབ་པ་ཉམས་བཞེས་གནང་བའི་མི་ཚད་ཀྱི་སྒྲུབ་པ་ཐོབ། འོ་འདུག་སེ་བྱེད་ཡ་གི་ད་ང་ཚོ་གནས་ཡིན་ཟེར་གྱི་ཡོད་རེད། དེ་གཅིག་དེ་ནས་ད་ཡང་ལེ་ཤོད་དེ་དཔེ་ང་རང་ཚོ་སྤྱིར་བཏང་གི་ང་ཚོ་ནང་པ་སངས་རྒྱས་ཀྱི་དེ་ནས་གནས་རྩ་ཆེན་པོ་ཅིག་རེད། ཁྱད་པར་དུ་ནི་རྙིང་མ་དེ་ཚོ་རྩ་ཆེན་པོ་ཞེ་པོ་རེད། འདུག་སེ་བྱས་ཏེ་ནི་ད་དུ་བ་ལ་ཅིག་དགོན་པ་གྲྭ་ཚང་ཁག་མང་པོ་ཡོད་རེད། དེ་ནས་ད་ཡང་ལེ་ཤོད་དེ་སྐད་གྲགས་ཡང་ཆེན་པོ་རེད། བལ་ཡུལ་ལ་ཅིག་སླེབས་སོང་ན་ཡང་ལེ་ཤོད་ལ་ད་ཡིན་གཅིག་མིན་གཅིག་ད་མཆོད་རྟེན་རྣམ་གསུམ་དང་ཡང་ལེ་ཤོད་ནང་དེ་ཚོ་ད་མཇལ་གི་རེད། འོ་འདུག་སེ་རེད་ཤག་དེ་བྱེད་དུས་ད་ཡང་ལེ་ཤོད་དེ་ཕར་འགྲོ་དུས་ཡང་ལེ་ཤོད་དེ་ན་དེ་ནས་ད་གུ་རུ་རིན་པོ་ཆེ་གི་གནས་ཡིན་ཟེར་ཡ་གི་ད་བྲག་ཕུག་གཉིས་ཡོད་རེད། ད་དེང་སང་ང་ཚོ་དགོན་པ་འདི་བྱ་བྲལ་རིན་པོ་ཆེའི་དགོན་པ་ཡོད་ས་ཅིག་ཡོད་རེད། བྱ་དེ་མར་འོག་ལ་ཡོད། དེ་ནས་ཡར་སོང་ན་ཡང་ང་རང་ཚོ་འདི་དགོན་པ་ཁ་ཤས་ཅིག་ཡོད་རེད། འོ་དེ་ལ་ཡང་བྲག་ཕུག་ཅིག་ཡོད་རེད། ད་བྱ་བྲལ་རིན་པོ་ཆེའི་དགོན་པ་གི་ཡོད་ས་མར་འོག་ལ་ཡང་བྲག་ཕུག་ཅིག་ཡོད། འོ་དེ་ལ་ཅིག་ཆུ་འདྲ་ཅིག་ནང་ལ་ཆུ་གི་ནང་ན་ཉ་འདྲ་བོ་དེ་དེ་ཚོ་ཡོད་ཉིན། ད་དེ་ཁོང་ཚོ་ཅིག་བདག་པོ་ཡག་པོ་ནེ་པ་ལི་གི་བདག་པོ་ཡག་པོ་ཆགས་གི་མ་རེད། རྒྱ་གར་དང་ནེ་པ་ལི་གཅིག་པ་རེད། ཉོབ་ཏོ་ལེ་ལོ་ཅིག་རེད་བ། དེ་ཅི་དེ་གནས་དེ་ཚོ་ལ་ཅིག་བདག་པོ་ཡག་པོ་འདྲ་འཇོག་གཙང་མ་འདྲ་བཟོ་རེད་བསམ་པ་ལ་ཅིག་ཉམས་དགའ་བ་དང་དངོས་གནས་དྲང་གནས་ཀྱི་ད་ཅིག་བྱིན་རླབས་ཆེ་མདོག་ཁ་པོ་དེ་འདྲ་མཐོང་གི་རེད་ཡོད་རེད། ཡིན་ན་ཡང་ད་ཁོང་རང་ཚོ་དེ་འདྲ་མེད་དུས། ད་དེ་ཚོ་ཅིག་གནས་དེ་ཚོ་ཅིག་བཟོ་ལྟ་ཤོར་བའི་བཟོ་འདྲ་བོ་ད་ཅིག་འོ་འདུག་སེ་མཐོང་གི་རེད། དེ་ཅི་དེ་ད་གང་ལྟར་ད་གུ་རུ་རིན་པོ་ཆེ་གི་ད་ནི་དངོས་གནས་དེ་ད་ནི་བྱ་བྲལ་རིན་པོ་ཆེ་ཡོད་ས་གི་བྱ་བྲལ་རིན་པོ་ཆེ་དགོན་པ་ལྟ་བུ་ས་འོག་ད་འོག་གི་ཨ་ནི་བྲག་ཕུག་ཅིག་ཡོད་རེད། བྲག་ཕུག་དེ་རེད་ཟེར་ད་ཡོངས་གྲགས་ཀྱི་དེ་ལ་ངོས་བཟུང་གི་ཡོད་རེད། ད་བྱ་བྲལ་རིན་པོ་ཆེ་དང་བསོད་བདེ་རིན་པོ་ཆེ་ནི་དེ་ལ་གནས་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་གི་འདུག་ད་དེ་ལ་ནི་ནེ་པ་ལི་གི་སྐད་ཀྱི་ཞལ་ཤར་ནཱ་ར་ཡན་ཐན་ཟེར་གི་རེད། དེ་ལ་ནཱ་ར་ཡན་ཐན་དེ་ཡང་ནེ་པ་ལི་ལ་ནཱ་ར་ཡན་ནཱ་ར་ཡན་ཟེར་ཡ་མང་པོ་ཅིག་ཡོད་རེད། ནཱ་ར་ཡན་གི་ཡང་གནས་ཅིག་རེད་ཤག་ནཱ་ར་ཡན་ནི་ཀླུ་རེད། ད་དེ་ཀླུ་གི་གནས་ཅིག་རེད་ཤག་ཁོང་ཚོ་ཀླུ་གི་ནང་ན་གང་ཞལ་ཤར་ནཱ་ར་ཡན་ཐན་ཟེར་གི་འདུག་འོ་དེ་ཅི་དེ་ནི་ད་ཞལ་ཤར་ནཱ་ར་ཡན་ཐན་དེ་ཁོ་རང་ཚོ་ད་ཕར་དེ་འགྲོ་ཙམ་པ་ལ་ཅིག་ཁྱབ་འཇུག་གི་གནས་བིས་ནུ་གི་གནས་རྩ་ཆེན་པོ་ཅིག་རེད་ཤག་ད་གནའ་སྔོན་མ་དེ་ལ་ཁྲག་གི་མཆོད་པ་དང་དེ་འདྲ་མང་པོ་ཅིག་ཕུལ་ཡོད་ས་རེད། འོ་དེ་གི་འཁྲིས་ད་ག་རང་ལ་ནི་བྲག་ཕུག་ཅིག་ཡོད་རེད། བྲག་ཕུག་དེ་གི་ཡ་བྲག་ཕུག་ཆུང་ཆུང་ཞིག་ཡོད་རེད། བྲག་ཕུག་ཆུང་ཆུང་དེ་གི་ད་ནི་ཅིག་སྒོ་ལ་ལྕགས་འདྲ་བོ་བརྒྱབ། ལྕགས་དྲ་ཟེར་བ་རེད། ད་སྒོ་ཅིག་ཡོད་རེད། ལྕགས་དྲ་གི་སྒོ་ཅིག་ཡོད་རེད་ད། འོ་དེ་འདྲ་ཅིག་བཟོ་བ་ནི་ནང་ལོགས་ལ་ཡར་འཛུལ་འགྲོ་དུས་ད་གུ་རུ་རིན་པོ་ཆེའི་དབུ་གི་རྗེས་རེད་ཟེར་གི། ད་བྲག་ཕུག་ནང་ན་དངོས་གནས་ཀྱི་བྲག་ཕུག་གི་ཡར་སྒང་ལ། དེ་ཟིག་ཅིག་ག་རེ་ཟེར་བ་རེད། ད་ང་ཚོ་ཅིག་དངོས་གནས་དབུ་གི་ཅིག་རྗེས་ལན་བསམ་བསམ་འདྲ་ཅིག་དེ་འདྲ་གི་ཅིག་ཤུལ་འདྲ་བོ་ཅིག་ཡོད་རེད། བྲག་ཕུག་གི་ཡར་ནང་ལོགས་ལ། ད་དེའི་ནང་ལོགས་དེ་བྲག་ཕུག་གི་ཅིག་དེའི་ནང་ལོགས་ནས་སྒོ་དེ་ཡར་བསྡམས་ནས་མི་མང་པོ་ཅིག་གིས་འོ་འདུག་སེ་བྱེད་ཡ་དང་། ད་དེ་ལ་བྱིན་རླབས་འདྲ་བོ་ཞུ་ཡ་ཟེར་བ་ནང་ལ་སོང་ཅིག་ཁ་འདོན་དགེ་སྦྱོར་ཅིག་བྱིན་རླབས་འདྲ་བོ་ཞུས་དེ་དབུ་གི་རྗེས་ཟེར་དེའི་ནང་ལོགས་ལ་སྒོ་འདྲ་བོ་བཏང་། འོ་དེ་འདྲ་ཅིག་མང་པོ། ད་གང་ལྟར་དེ་གུ་རུ་རིན་པོ་ཆེ་གི་གནས་དངོས་གནས་དེ། དེ་དང་དེ་ནི་འཕོ་བ་ཕྲིན་ལས་ཀྱི་དེ་ནི་ཁོ་རང་གི་སྒྲུབ་པ་ཉམས་བཞེས་གནང་ནས་ད་སྒྲུབ་པ་ཐོབ་ས་གི་ནི་ད་ག་རང་ཡིན་ཟེར་ནས་ད་མང་པོ་ཅིག་གིས་དེ་འདྲ་ཟེར་གི་འདུག་དེ་ཅི་དེ་ད་གུ་རུ་རིན་པོ་ཆེ་གང་ལྟར་བཞུགས་ས་ད་ཡང་ལེ་ཤོད་ནས་ཞིག་ག་རེ་ཡར་སྒང་ནས་སྒང་གི་དེ་བཞུགས་ཡོད་ཀྱི་རེད། ད་ཁོ་རང་གི་ཅིག་སྒྲུབ་པ་ཉམས་བཞེས་མང་ཆེ་བ་གནང་ས་དེ་ད་འོག་གི་ད་གི་བྱ་བྲལ་རིན་པོ་ཆེའི་དགོན་པ་ཡོད་ས། འོ་དེ་གི་དེ་ནི་ས་ཆ་ད་ག་རང་ ཡིན་པའི་དེ་ནས་ལོ་རྒྱུས་འདྲ་མང་པོ་བཤད་འདུག་འོ་ཞེས་དེ་ཡིན། དེ་བྱས་ནས་སྐྱབས་རྗེ་རིན་པོ་ཆེ་གིས་རེད་ད་ག་རང་དེ་ལ་ད་དགོན་པ་འདྲ་བཞེངས། འོ་དེ་ཁྲིད་ད་ག་རང་ལ་ཡོད་རེད། ད་ཁོ་ཅིག་སྐྱབས་རྗེ་རིན་པོ་ཆེ་དགོན་པ་དེ་ཚོ་ལ། ད་ཅིག་གི་ལུང་གསུམ་མདོ་གསུམ་དེ་ཉིད་ཚད་མ་དེ་ཉིད་མང་པོ་རེད་བ། ད་མང་ཆེ་བ་དེ་ཚད་མ་དེ་ཉིད་འདྲ་བོ་ཡིན་ས་རེད་དེ་ལ། ད་དེ་ལ་ཅིག་ཡང་ག་རེ་ཟེར་བ་རེད། ད་མི་མ་ཡིན་གྱི་རིགས་དང་ཀླུ་གི་རིགས་དེ་ཚོ་གི་སྐོར་ལ་གནོད་པ་ཞེ་པོ་བཏང་ནས་གུ་རུ་རིན་པོ་ཆེ་ལ་ད་དེ་ཚོ་ཚང་མ་དམ་ལ་བཏགས་པའི་ལོ་རྒྱུས་མང་པོ་ཅིག་ང་རང་ཚོ་ད་འདི་བཤད་ཡོད་རེད། ང་ཚོ་འདིའི་ནང་ལོགས་ན་ཡོད་རེད། འདི་བཀའ་ཐང་སྡེ་ལྔ། བཀའ་ཐང་སྡེ་ལྔ་ནང་ལོགས་ན་ཡོད་རེད། ད་དེ་ཚོ་ཚང་མ་བོད་ཡིག་གི་ཡང་ལེ་ཤོད་ཟེར་གི་དེ་དང་དེའི་ནང་ལོགས་ནས་ད་ལྟ་ངས་ནི་ག་རེ་ཟེར་བ་ཞུ་བཞིན་པའི་དེ་ནི་བྲག་ཕུག་དེ་ཁྱབ་འཇུག་གི་གནས་ཡོད་ས་ཤེ་ཤ་ན་རན་ཐན་ཟེར་ད། འོ་དེའི་ས་ནས་ད་རང་ལ་ཟེར་གི་འདུག་ད་དེ་ལ་བྲག་ཕུག་དེ་ཡར་སྒང་ལ་དེ་ནས་གནས་བཤད་བཞེངས་ནས་ད་ང་ཐེངས་མ་ཁ་ཤས་འགྲོ་བ་རེད། གནས་བཤད་བཞེངས་ནས་ཡག་པོ་བྱས་མི་འདུག་གླང་པོ་ཆེ་གི་སྣ་རེད་ཟེར། སྦྲུལ་རེད་ཟེར། ད་སྦྲུལ་དེ་ཚོ་ག་རེ་ག་རེ་རེད་ཟེར་དེ་དེ་ནས་དམིགས་བསལ་གྱི་ཅིག་ཆ་ལ་ཆོས་ལུགས་ཙམ་མ་ཤེས་ཡང་ནི་ཅིག་བཤད་གྲྭ་མང་པོ་བཤད་ཅིག་བཤད་ཤེས་མཁན་དེ་འདྲ་ཡང་ནི་གནས་བཤད་ཡག་པོ་རྒྱག་ཤེས་མཁན་དེ་འདྲ་མི་འདུག་འོ་འདུག་སེ་རེད་ཤག་ད་དེ་གུ་རུ་རིན་པོ་ཆེའི་སྒྲིབ་པ་ཉམས་བཞེས་གནང་ས་དེ་དེ་ཡིན་ཟེར་གི་འདུག་ད་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཐོག་དེ་ལ་གུ་རུ་རིན་པོ་ཆེ་ད་གདན་འདྲེན་ཞུ་གི་ཡོང་དུས་གུ་རུ་རིན་པོ་ཆེ་ད་སྒང་ལ་བཞུགས་ཡོད་ན་འོག་ལ་བཞུགས་ཡོད་ན་ད་དེ་གསལ་པོ་ཡོད་མ་རེད། ཡིན་ན་ཡང་ད་གུ་རུ་རིན་པོ་ཆེ་ནི་ངོས་བཟུང་ས་དེ་ད་འོག་ལ་ངོས་བཟུང་གི་འདུག་འོ་དེ་གུ་རུ་རིན་པོ་ཆེ་གི་གནས་ཡིན་པས་མི་ཚད་གི་དེ་ཧིན་དུ་གི་ནང་ནས་རྩ་ཆེན་པོ་ཞེ་པོ་ཟེར་གི་ཁྱབ་འཇུག་གི་གནས་ཟེར་གི་རེད། ཁྱབ་འཇུག་ནི་བི་ཤི་ནུ་རེད་བ། དེ་གནས་ཟེར་གི་རེད། གནའ་སྔོན་མ་དེ་ལ་ད་ཅིག་དམར་མཆོད་འདྲ་བོ་ཅིག་མཆོད་པ་ཞེ་པོ་ཕུལ་གི་ཡོད་པ་དང་། དེ་ལ་ཅིག་དུས་སྟོན་ཅིག་མ་འདྲ་བ་མ་འདྲ་བ་ཟེར་ན་དུས་སྟོན་ལོ་རེ་རེ་ལ་དུས་སྟོན་ཆེན་པོ་དེ་འདྲ་ཡོད་པ། འོ་དེ་འདྲ་བཤད་གི་འདུག་ཟེར། འོ་དེ་ཡང་ད་དེ་ནས་ཡར་སོང་ན་ད་ང་རང་ཚོ་ད་ཨ་སུ་རི་བྲག་ཕུག་ཟེར་དེ་སླེབས་ཚར། དེ་སླེབས་ན་ད་ང་ཚོ་བོད་པ་གི་དགོན་པ་ཡང་དེ་ལ་མང་པོ་ཅིག་ཡོད་རེད། ད་དེ་ཨ་སུ་རི་བྲག་ཕུག་གི་མར་འོག་ལ་ཡ་ད་རི་གི་ངོས་ལ་ཡར་འཛེགས་འགྲོ་དུས་དེའི་འོག་ལ་ལྷ་ཁང་ཆུང་ཆུང་ཅིག་ལྷ་ཁང་དེའི་ནང་ལ་འགྲོ་དུས་ཡང་ནི་དེ་ལ་རྡོ་ཅིག་ཡོད་རེད། རྡོ་དེ་གི་ཅིག་ད་དེ་ག་ནས་ཤེས་ཚོགས་བདག་གླང་སྣ་གི་ནི་སྣ་འདྲ་བོ་རྡོ་དེ་འདྲ་བོ་ཅིག་ཡོད་རེད། ད་ཚོགས་བདག་གླང་སྣ་གི་སྣ་འདྲ་བོ་ར་ཅིག་ཡོད་རེད། འོ་རྡོ་དེ་གི་ཡ་ད་ཅིག་རྡོ་དེ་གི་སྒང་དེ་ལ་དེ་ནི་མཁའ་སྤྱོད་མ་འདྲ་བོ་སྒྲོལ་མ་འདྲ་བོ་དེ་འདྲའི་གི་ད་གཟུགས་བརྙན་འདྲ་བོ་དེ་འདྲའི་རྡོ་སྒང་ལ་ཡོད་རེད། དེ་འདྲ་ཁ་ཤས་ཅིག་ང་ཚོ་གསལ་བོ་ཅིག་མཐོང་བསྡད་ཀྱི་འདུག་ད་སྒྲོལ་མ་ཡིན་མིན་ཅིག་དམིགས་བསལ་གྱི་ང་ཚོ་ཅིག་གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ་ཟེར་ཅིག་ཡོད། འོ་དེ་འདྲ་བོ་ཅིག་བཟོ་ལྟ་འདྲ་བོ་ཅིག་འདུག་ནི་འདུག་ད་སྒྲོལ་མ་ཡིན་མིན་ད་ང་ཚོ་གསལ་ཐག་ཆོད་ངོ་བོ་ཤེས་ཀྱི་མ་རེད། ད་ཅིག་མཁའ་སྤྱོད་མ་གི་བཟོ་འདྲ་བོ་དེ་འདྲ་ཅིག་ཡོད་རེད། ད་ཁོང་ཚོ་སྒྲོལ་མ་རང་བྱོན་སྒྲོལ་མ་རང་བྱོན་ཡིན་པས་མ་ཟད་ཀྱི་སྒྲོལ་མ་21་དེ་རྡོ་དེའི་སྒང་ལ་ནི་ཡོད་རེད་ཟེར་གྱི་འདུག་ད་ང་ཚོ་དེ་ལ་ཞིབ་ཚགས་པོ་ཅིག་བསྟན་ཡིན་ད། ད་རྡོ་སྒང་ལ་ཚོན་འདྲ་ཅིག་སྣུམ་འདྲ་ཅིག་དེ་བ་དེ་ཡིན་དེ་ལ་མཆོད་མེ་འདྲ་བཞག་ད་དེ་ཅིག་དེ་ཅིག་ད་རྡོ་དེ་ཅིག་སྣུམ་གྱི་སུམ་ཅུ་འདྲ་བོ་ཞེ་དྲག་ཞེ་དྲག་གསལ་བོ་ཅིག་མཐོང་གི་ཡང་མི་འདུག་ཡིན་ན་ད་ཅིག་གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཡོད་མེད་མི་ཤེས། ད་ཅིག་གཡས་བརྐྱང་གཡོན་བསྐུམ་འདྲ་ཅིག་ཅིག་བྲོ་འཁྲབ་གི་ཡོད་བཟོ་འདྲ་བོ་མཁའ་སྤྱོད་མའི་བཟོ་འདྲ་བོ་དེ་འདྲ་ཡང་གཅིག་གཉིས་ཙམ་མཐོང་དེ་འགྲོ་གི་འདུག་ཡང་ན་21་དེ་ང་རང་གི་དེ་འདྲ་མཐོང་གི་མི་འདུག་ཁོང་ཚོ་ད་ནི་21་དེ་ཆ་ཚང་ཚང་གི་ཡོད་རེད་ཟེར་གི་འདུག་ད་དེ་ཡང་རྩ་ཆེན་པོ་ཞེ་པོ་བརྩི་གི་རེད་བོད་པ་དེ་ཚོ་གི། ད་ནི་སྒྲོལ་མ་དེ་མིན་ང་ཚོ་ཧ་གོ་མ་རེད། ད་མང་ཆེ་བ་སྒྲོལ་མ་སྒྲོལ་མ་ཟེར་གི་རེད། འོ་དེ་རེད། དེ་མཇལ་ཚར་བའི་གཞུག་གུ་དེ་ལ་དེ་ནས་ཡར་འགྲོ་ནས་ད་དེའི་སྒང་དེ་ལ་ད་ང་ཚོ་ཨ་སུ་རའི་བྲག་ཕུག་ཟེར་དེ་ཡོད་རེད། ད་དེའི་བྲག་ཕུག་དེ་ཟིན་མདོག་ཁ་བོ་ར་ཅིག་འདུག་འོག་གི་བྲག་ཕུག་ཡིན་མདོག་ཁ་བོ་རེད་ཅིག་དགུན་གྱི་བྲག་ཕུག་ད་ཡིན་མདོག་ཁ་བོ་རེད། ཡིན་ན་ཆེན་པོ་ཡོད་མ་རེད། བྲག་ཕུག་གཞན་པ་ལས་ད་ཆུང་ཆུང་རེད། མི་གཅིག་མི་གཉིས་ད་མི་གསུམ་ཤོང་མ་ཤོང་དེ་འདྲ་རེད། ཆེན་པོ་ཞེ་དྲག་ཡོད་མ་རེད། ད་ང་ཚོ་འདི་ན་མང་པོ་ཅིག་ཕེབས་མྱོང་ཡོད་ཀྱི་རེད། དེ་འགྲོ་དེ་ནི་ད་ཨ་སུ་ར་གི་བྲག་ཕུག་འོ་དེ་ཡང་དེ་གུ་རུ་རིན་པོ་ཆེ་གི་དེ་འདྲའི་སྒྲིབ་པ་ཉམས་བཞེས་གནང་ས་གི་བྲག་ཕུག་ཡིན་ཟེར་ནས། ད་དེ་ལ་དགོན་པ་གྲྭ་ཚང་མང་པོ་ཡོད་མི་ཟེར་གི། ད་དེ་ལ་ང་རང་ཚོ་ག་རེ་ཟེར་བ་རེད། མང་ཆེ་བ་བོད་པ་གི་བདག་པོ་བརྒྱབ་བསྡད་ཤག་ད་དེང་སང་ན་སྔོན་མ་ཡིན་ན་རྟ་མང་འདྲ་བོ་དེ་འདྲ་ཡང་ཡོད། ད་དེང་སང་བོད་པ་གི་ཨ་ནེ་འདྲ་བོ་གྲྭ་པ་འདྲ་བོ་དེ་འདྲ་འདུག་དེ་ལ་མཆོད་མེ་ཕུལ་གི་འགྲོ་དུས་ཁོང་ཚོ་ལ་པེ་ཤ་སྤྲད་ས་དང་མཆོད་མེ་ལེན་ས་དེ་ཚོ་གྲྭ་པ་དང་ང་ཚོ་བོད་པ་གི་གྲྭ་པ་དང་ཨ་ནེ་དེ་འདྲ་འདུག་འོ་དེ་བྱས་ཏེ་ད་གང་ལྟར་དེ་ཡང་གུ་རུ་རིན་པོ་ཆེ་གི་ད་གནས་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་མ་ཟེར་གི། ད་དེའི་སྒང་དེ་ལ་དར་ལྕོག་དང་རླུང་དར་དང་ནི་དེ་འདྲ་མང་པོ་ཞིག་ཡོང་བ། ད་དེ་བྱས་ནས་དེ་ད་ང་ཚོ་ནང་པ་ག་ནས་གི་ནང་ལོགས་ན་གནས་རྩ་ཆེན་པོ་ཅིག་ཆགས་ཡོད་མ་ཟེར་གི། འོག་གི་དེ་ནས་གུ་རུ་རིན་པོ་ཆེ་སྒྲིབ་པ་ཉམས་བཞེས་གནང་ས་ལས་སྒང་གི་ཨ་སུ་རའི་བྲག་ཕུག་དེ་དཔེ་མི་སྲིད་པའི་དེ་ནས་ག་རེ་ཟེར་བ་རེད། ད་བོད་པ་གི་ཅིག་མང་ཆེ་བ་ཅིག་ག་ནི་གུ་རུ་རིན་པོ་ཆེ་བཞུགས་ས་དེ་དེ་ཡིན་འདྲ་བོ། ད་དེ་ལ་མང་ཆེ་བ་ཅིག་དེ་ལ་ཡོང་གི་འདུག་བ། རླུང་རྟ་བཏགས་གི་ཡོང་ན་ག་རེ་ཡིན་ན་དེ་ལ་འགྲོ་གི་འདུག་འོག་གི་དེ་དེ་ཁག་ཡང་མི་འདུག་ད་དེ་ལ་འགྲོ་དུས་བྲག་ཕུག་གི་ནང་ལོགས་ན་ད་དགོན་པ་ཅིག་ཡོད་རེད་མ་གཞི། ང་ཚོ་དེའི་འཁྲིས་དེ་ལ་ད་ག་རེ་ཟེར་བ་ཧིན་དུ་གི་གནས་ཆེན་པོ་ཅིག་ཡོད་རེད་བ། ཅིག་མར་རྙོག་སེ་ཡོད་དུས་ཙམ་པ་ལ་ད་ཅིག་ཧིན་དུ་གི་ནི་ཡིན་པ་དེ་གསལ་པོ་ཅིག་ང་ཚོ་མཐོང་འགྲོ་ཉེན་དེ་རེད། དེའི་འཁྲིས་དེ་ལ་ནི་བྲག་ཕུག་ཅིག་ཡོད་རེད། དེ་སྒོ་ཡ་བཀག་བཞག་རེད། སྒོ་དེའི་བྲག་ཕུག་དེའི་སྒོ་ཁ་ལ་མཆོད་མེ་ཁ་ཤས་ཅིག་མ་གཏོགས་བཀོད་པ་དང་འདྲ་བོ་ཞེ་དྲག་ཅིག་མཐོང་ཡ་མེད་རེད། དེ་གི་ད་མི་མང་པོ་ཞིག་ན་སྐོར་ར་ཅིག་རྒྱབ་རྒྱབ་ཀྱི་ཡར་འགྲོ་བཞག་གི་འདུག་འོ་འདུག་སེ་བྱས་ནས་ཡར་སྒང་དེ་ལ་འགྲོ་དུས་ད་ལྟ་སྒྲོལ་མ་21ཡོད་རེད་ཟེར་བ། ད་སུ་རེ་བྲག་ཕུག་ཡོད་རེད། ཨ་ཆུ་རེད། དེ་ཡིན་འདི་ལ་བོད་པ་མང་པོ་ཡོད་རེད། འོ་འདུག་སེ་བྱས་ནས་ནི་ཅིག་དེང་སང་ད་ཅིག་དར་སྲོལ་ཆེན་པོ་འདྲ་བོ་ཟེར་བ་ར། འོ་དེ་སྒང་གི་དེ་ཆགས་ཡོད་པ་འོ་དེ་འདྲའི་རེད་འདུག་དེ་ནས་ད་སྒང་གི་ཨ་སུ་རེ་བྲག་ཕུག་ཡོད་ས་གི་བྲག་ཕུག་གི་ཕྱི་ལོགས་དེ་ལ་དེ་ནས་ཕྱག་རྗེས་ཅིག་ཡོད་རེད། ད་དེ་གུ་རུ་རིན་པོ་ཆེའི་ཕྱག་རྗེས་ཡིན་ཟེར་གི། ད་ང་ཚོ་བོད་པ་རང་གི་བཤད་སྲོལ་རེད་མ་གཏོགས་དེ་ནེ་པ་ལི་གི་བཤད་སྲོལ་ཡོད་དེ་འདྲ་ཡོད་མ་རེད། ད་སུ་གི་ཕྱག་རྗེས་ཡིན་མིན་དང་དེ་དངོས་གནས་ཕྱག་རྗེས་ཡིན་དང་མིན་དེ་ཆོ་གི་དེ་ལ་ཕྱག་རྗེས་བཟོ་བཅོས་ན་ག་རེ་མེད། ད་དེ་ནེ་པ་ལི་གི་ནས་ཀྱང་ནེ་པ་ལི་ཁོ་རང་ཚོ་གི་ལོ་རྒྱུས་ལ་དམིགས་བསལ་གི་ད་ཅིག་བོད་པ་གི་གུ་རུ་རིན་པོ་ཆེའི་ཕྱག་རྗེས་ཡིན་ཟེར་ནས་ཁོ་རང་ཚོ་རང་གུ་རུ་གི་དེ་ནས་ཧ་ཏི་གི་ཚབ་ཟེར་གི་རེད། ད་ཕྱག་རྗེས་ཟེར་གོ་ར་དེ་ཡིན་ཟེར་གི་རེད་མ་གཞི། ད་བ་ཁོ་རང་ཚོ་དམིགས་བསལ་གྱི་ཅིག་བཤད་གི་མི་འདུག་ད་ཅིག་བཤད་ན་ཁོ་རང་ཚོ་བཤད་གི་མེད་ན་ཡང་མ་ཤེས། ད་དེ་གི་བྲག་ཕུག་དེ་གི་སྒོ་འགྲམ་དེ་ལ་ག་རེ་འདུག་ཟེར་ཙམ་པ་ལ། ད་འོ་འདི་རྡོ་ཆེན་པོ་ཅིག་རྡོ་ཆེན་པོ་ཟེར་ན་ད་ང་ཚོ་རྡོ་ཅིག་བཟོ་རྒྱུ་འདྲ་བོ་ད་ཧིན་དུ་གི་ག་རེ་ཟེར་བ་རེད། ཆེད་དུ་བཟོ་རྒྱུ་འདྲ་བོ་དེ་འདྲ་ཅིག་རེད། ང་ཚོ་ནི་བསང་བཏང་ས་གི་བསང་ཁྲི་འདྲ་བོ་དེ་འདྲ་ཅིག་འདུག་དེའི་སྒང་དེ་ལ་དེ་ནི་ག་རེ་ཟེར་བ་རེད། ཞབས་རྗེས་གཉིས་འདུག་ཞབས་རྗེས་གཉིས་ཡོད་རེད། དེ་ནས་དེ་ད་ཅིག་གླང་མགོ་དང་དེ་ཚོ་ཧིན་དུ་གི་ཅིག་ག་རེ་ཟེར་བ་རེད། ད་ཕྱི་རོལ་པ་གི་ཧིན་དུ་མཚོན་གི་མཚོན་བྱེད་གི་དེ་ནས་ད་ཅིག་འོ་དེ་འདྲའི་ཡོད་རེད། དེའི་སྒོ་འགྲམ་གི་ད་ག་རང་ལ་བཞེངས་བཞག་ཡོད་རེད། དེ་ཅི་དེ་ནས་ད་ཡིན་ངོ་ནས་དེ་ག་རེ་ཟེར་བ་རེད། ད་ང་ཚོ་ཨ་སུ་ར་ཡི་བྲག་ཕུག་ཟེར་ཡ་དེ། ཨ་སུ་ར་ཟེར་ཡ་དེ། ད་གུ་རུ་རིན་པོ་ཆེའི་བྲག་ཕུག་དང་པོ་གཉིས་ཀ་དེ་སྒྲིབ་པ་ཉམས་བཞེས་གནང་ཡོད་ཀྱི་རེད། འོག་ནས་ད་སྒྲིབ་པ་ཉམས་བཞེས་གནང་བ་ད། ཁོང་ཚོ་ལོ་རྒྱུས་མང་པོ་ནེ་པ་ལི་ཁོ་རང་ཚོ་ར་ཟེར་གི་རེད། དེ་སྒང་གི་དེ་ཁོ་རང་ཚོ་བཞུགས་ཡོད་ཟེར་གི་རེད། ད་གུ་རུ་རིན་པོ་ཆེ། ད་དེ་ཡིན་དུ་གྲུབ་ཆེན་ང་ཚོ་གོ་ཀར་ན་ཐ་ཟེར་ཡ་ཅིག་འདུག་གོ་ཀར་ན་ཐ་ཟེར་ཡ་དེ་བལ་ཡུལ་ནས་མང་པོ་བཞུགས་ཤིག་དེ་གོ་ཀར་ན་ཐ་ཁོ། དེ་ལ་དེ་ནས་མང་པོ་ཞིག་ཡོད་ལོ་རྒྱུས་འདྲ་བཤད་གི་འདུག་ཁོང་ཚོ། ད་དངོས་གནས་དེ་ནི་ཨ་སུ་ར་ཟེར་ཡ་དེ་གོ་ཀར་ན་ཁོ་རང་གི་བཞུགས་ས་ཡིན་པས། འོ་དེ་འདྲ་བོ་ཅིག་བཤད་གི་འདུག་ད་དེའི་ཞོར་གྱི་སྐད་ཆ་འདྲ་བོ་རེད། འོ་དེ་བྱས་དུས་ད་ཡང་ལེ་ཤོད་གི། ད་དེ་བྱས་ད་ཡང་ལེ་ཤོད་གི་ཡོད་ན་ཡོད་ན་མེད་ན་གི་ནི་ད་ག་རང་རེད། ད་དེ་འོག་གི་དེ་དང་དེ་ནས་མཁའ་སྤྱོད་མ་དང་དེ་ནས་ང་རང་ཚོ་གི་ག་རེ་ཟེར། སྒྲོལ་མ་21དང་དེ་ནས་སྒང་ག་ཨ་སུ་ར་གི་བྲག་ཕུག་འོ་དེ་ཚོ་རེད། ད་ཡང་ལེ་ཤོད་ལ། ཡོད་ན་མེད་ན་དེ་མ་གཏོགས་གཞན་པ་ད་ཡང་ལེ་ཤོད་ད་ང་རང་ཚོ་ད་ནི་འདི་ཡིན་ག་ཡིན་ཟེར་ཡ་ཅིག་མི་འདུག་ད་ཡིན་ན་དེང་སང་ང་ཚོ་དགོན་པ་དང་དེ་འདྲ་ད་ཡང་ཤོད་ལ་མང་པོ་ཞིག་ཡོད་རེད། འོ་ལགས་སོ། དེ་བྱས་དུས་ད་དེ་རིང་ཡང་ལེ་ཤོད་དེ་ནས་མཚམས་བཞག་བཞག་གོ། ད་སྐར་མ་30ཐམ་པ་ལས་ལྷག་ཅིག་འགོར་སོང་བསམ་སོང་།